ལ་སྒྲ་དམིགས་བསལ་ཁོ་རང་གི་འཇུག་ཡུལ་གཞན་གར་གར་ཡོད་པ་དེ་མར་ཞུ་བསྡད་པའི་སྐབས་རེད། ཁ་སང་ལ་སྒྲའི་འཇུག་པ་གཞན་དེ་ཚོ་མར་ཅིག་ཆ་ཚང་མཇུག་རེ་སྒྲིལ་མ་ཐུབ་བྱས། ཨ་ནི་འདི་ག་དུས་ཞུ་གི་ཡོང་བ་ཡོད། ལ་སྒྲ་ཚིག་དོན་སྔ་མ་གྲུབ་ནས་ཕྱི་མ་དགག་པའི་དོན་བསྟན་པར་འཇུག་པ་ཟེར་ཡག་ཅིག་ཁ་སང་ནག་པང་སྒང་བྲིས་བཞག་པ་རེད། ལ་སྒྲ་ཕ་གིའི་དོན་དག་དེ་མ་སོང་ཅིག་གི་རང་གང་ལ་སྦྱར་བའི་གི་ཚིག་དོན་སྔ་མ་དེ་ཅིག་སྒྲུབ་བྱེད་སོང་བྱས། ཨ་ནི་རང་ཉིད་མཐའ་ལ་སྦྱར་རྒྱུའི་གི་ཚིག་དོན་ཕྱི་མ་དེ་དགག་པར་བྱེད་པའི་དོན་བསྟན་པ་ལ་ཡང་ལ་སྒྲ་འཇུག་གི་རེད་ཅེས་ཁ་སང་ཅིག་ཞུས་ཡོད་རེད། ཁ་སང་ཅིག་ཞུས་ཡོད་རེད། ད་དཔེར་ན་ཆ་བཞག་པ་ན་ང་རང་ཚོ་སྤྱི་བཏང་གི་སྐད་དང་མཐུན་པར་བྱས་བྱས། ཨ་ནི་འདུག་བྱས། ཨ་ནི་ཡ་རབས་ཡིན་ལ་བྱས། ཡ་རབས་ཡིན་ཟེར་ཡ་དེ་ཚིག་དོན་སྔ་མ་དེ་སྒྲུབ་བྱས། ཡིན་པ་སྒྲུབ་བྱས། ད་དེ་ལ་ཡ་ཨ་ནི་ལ་སྒྲ་ཅིག་བྱས། ཡ་རབས་ཡིན་ལ་བྱས། ཚིག་དོན་ཕྱི་མ་དགག་པར་བྱས་བྱས། མ་རབས་མིན་བྱས། ཡ་རབས་ཡིན་ལ་མ་རབས་མིན་ཟེར་ཡ་ཅིག་འདུག་བྱས། ད་ཚིག་དོན་སྔ་མ་གྲུབ་ནས་ཕྱི་མ་དགག་པ་བྱེད་པའི་དོན་ལ་ཡང་ཨ་ནི་ལ་སྒྲ་འཇུག་པ་རེད་ཟེར་ཡ་ཅིག་ཁ་སང་མ་ཅིག་ཁ་སང་དཔེ་བརྗོད་དེ་ཕལ་ཆེར་འདི་ཡིན་པ་མེད། ཁ་སང་དཔེ་བརྗོད་དེ་ཕལ་ཆེར་བདེ་བ་འདོད་ལ་སྡུག་བསྔལ་མི་འདོད་ཟེར་ཡ་ཅིག་བྲིས་ཡོང་ང་ཡོད། ཇི་ལྟར་བདེ་བ་འདོད་ལ་སྡུག་བསྔལ་མི་འདོད་ཟེར་ཡ་ད་ག་རེད། ཚིག་དོན་སྔ་མ་བདེ་བ་དེ་ཚུར་འདོད་པར་སྒྲུབ་བྱས། སྡུག་བསྔལ་མི་འདོད་པ། སྡུག་བསྔལ་དེ་དགག་པར་བྱེད་པའི་དོན་ལ་ལ་སྒྲ་འཇུག་ཙང་ཚིག་དོན་སྔ་མ་གྲུབ་ནས་ཕྱི་མ་དགག་པར་བྱེད་པའི་དོན་ཟེར། ད་དེ་འདྲའི་གི་དཔེ་བརྗོད་རིགས་ལ་ཡ་ཨ་ནི་ལ་སྒྲ་ཙམ་དུ་མ་ཟད་པའི་ཨ་ནི་ནང་དོན་ད་ག་རང་ལ་ཡ་ཨ་ནི་ཕྲད་བརྗེ་པོ་བརྒྱབ་བྱས། ཕྲད་ག་རེ་བེད་སྤྱོད་བཏང་ཆོག་གི་རེད་ཟེར་ན། ཡ་རབས། ད་གང་སོ་རེད། ཨི་ལྡན་གྱི་ཕྲད། གི་གི་གི་ལྔ་པ་བེད་སྤྱོད་བཏང་ཆོག་གི་འདུག་ཡ་རབས་ཡིན་གྱི་ཅེས་རྗེས་འཇུག་ན་སོང་ཙང་སྦྱོར་ཚུལ་ན་མ་ར་ལ་གྱིས་ཅེས་བྱས། རྗེས་འཇུག་དབང་གིས་ག་ཡ་དང་གིའུ། ཡ་རབས་ཡིན་གྱི་མ་རབས་མིན་ཅེས་ལབ་ཡོད་ནས་གང་ལྟར་ཕྲད་བརྗེ་པོ་རྒྱག་པ་མ་གཏོགས་ནང་དོན་ད་ག་ད་ག་བསྡད་འདུག་ད་ག་ནང་བཞིན་ཅེས། དེའི་ནང་ལ་ཡ་ཨ་ནི་ཅིག་ལས་སྒྲ་ཡིན་བེད་སྤྱོད་བཏང་ཆོག་གི་རེད། ལས་སྒྲ། ལ་ས་ལས་བེད་སྤྱོད་བཏང་ཅིག་ལས་སྒྲ་དེ་ནང་དོན་དེ་འདྲས་ཅིག་ལ་ཡ་བེད་སྤྱོད་བཏང་པའི་ཁ་ཐུག་ཨ་ནི་ལས་སྒྲ་ལ་ཡ་ལས་སྒྲ་སྦྱར་ས། ལས་སྒྲ་རང་ཉིད་གང་ལ་སྦྱར་བའི་གི་ཡི་གེ་དེ་གི་མིང་མཐའ་ཅིག་བྲིས་བྱས། མིང་མཐའ་ཅིག་བྲིས་བྱས་ཨ་ནི་ལས་སྒྲ་བེད་སྤྱོད་བཏང་པས་ན་བཏང་རྒྱུ་ཡོད་རེད། མིང་མཐའ་མ་བྲིས་པར་དུ་ཐད་ཀར་ལ་སྒྲ་སྦྱར་བ་ནང་བཞིན་ཅིག་སྦྱར་བས་ན་བརྗོད་སྲོལ་ཡོད་མ་རེད། ཡ་རབས་ཡིན་ལ་ཟེར་ཡ་ད་ག་ནང་བཞིན་བྱས་བྱས་ཡ་རབས་ཡིན་ལས་ལབ་ཡིན་ན་བརྗོད་མ་བདེ་བ་རེད། དེ་འདྲའི་སྐད་ཆ་བཤད་སྲོལ་གང་ཡང་ཡོད་མ་རེད་བ། ཡིན་ནའི་ལས་སྒྲ་བེད་སྤྱོད་བཏང་ཆོག་གི་རེད། དེ་ཡང་མིང་མཐའ་ཅིག་སྦྱར་བྱས་རང་གི་མིང་མཐའ་ག་རེ་ཡིན་པ། མིང་མཐའ་པ་དང་བ་གང་ཡང་རུང་བ་ཅིག་ཐོབ་དགོས་རེད་བ། ཡིན་པ། ཡ་རབས་ཡིན་པ་ལས་མ་རབས་མིན་ཟེར་བྱས་ལས་སྒྲ་བེད་སྤྱོད་བཏང་རེད་བ། ད་དེ་ལ་ཡ་ཨ་ནི་འགལ་འདུའི་ཕྲད་སྦྱར་བའི་ནས་ལས་ཨ་ནི་ཡིན་ཟེར་ཨ་ནི་རྗེས་འཇུག་ན་ཡ་རབས་ཡིན་ཡང་མ་རབས་མིན་ཟེར་བྱས། འགལ་འདུའི་ཕྲད་སྦྱར་བའི་ནས་གང་ལྟར་དེ་ཕ་གིའི་ཚིག་ཕྲད་མི་འདྲ་བ་བེད་སྤྱོད་བཏང་བ་མ་གཏོགས་ནང་དོན་ད་ག་རང་བསྡད་བསྡད་ཀྱི་འདུག་ཨ། དེ་འདྲས་ཀྱི་སྐད་ཆ་བཤད་སྲོལ་ཡོད་བསྡད་པ་དེ་འདྲས་ལ་ཡ་སྐབས་རེ་ཡང་ཅིག་བུ་ཚ་དོག་པོ་བྱས་བྱས་ལ་གཅིག་པོ་མ་གཏོགས་བེད་སྤྱོད་བཏང་རྒྱུ་མེད་བསྡད་པའི་བཟོ་འདྲ་དེ་འདྲས་གནང་གི་མ་ཤོད་བྱས། སྐབས་རེ་ཡང་ག་ཡ་དང་ཡང་ཁ་ས་ཨི་ལྡན་ཕྲད་བེད་སྤྱོད་བཏང་ཡ་དང་། སྐབས་རེ་ཡང་ཅིག་ལས་སྒྲ་བེད་སྤྱོད་བཏང་བྱས་རང་གི་མིང་མཐའ་སྦྱར་བའི་ཐོག་ནས་ལས་སྒྲ་བེད་སྤྱོད་བཏང་། སྐབས་རེ་ཡང་ཅིག་འགལ་འདུའི་ཕྲད་བེད་སྤྱོད་བཏང་ཡ་དེ་འདྲས་ཡོང་གི་རེད། དེ་ཚོ་ཅིག་གང་ཡོད་པ་དེ་ཁྱེད་རང་ཚོ་མཁྱེན་རྟོགས་ཡོད་པ་ཞིག་གནང་རོགས། ཨ་ནི་དེ་ནས་ད་དེ་ཁ་སང་མ་ཚང་གང་འདི་ཞུས་ཟིན་པ་རེད། འདིའི་ནང་དོན་ཞུས་ཟིན་རེད། ཚིག་དོན་སྔ་མ་གྲུབ་ནས་ཕྱི་མ་དགག་པའི་དོན་བསྟན་པ་ལ་འཇུག་པ་ཟེར་ཡ་ཅིག་ཞུས་ས་རེད། ད་ག་ནང་བཞིན་གྱི་ཕ་གིའི་དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཟེར་ཡ་ཁ་སང་ཅིག་ཞུ་གི་ཡོད་རེད། དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུས་པ། དགག་པ་དང་སྒྲུབ་པའི་གི་ཚིག་གཉིས་ཨ་ནི་གཞི་གཅིག་ཆོས་ཚིག་གཉིས་ཟེར་ནས་མི་འདུག་ད་ནང་དོན་འདི་གཞི་གཅིག་ལ་ཡ་ཚོགས་པ་ར། ཚོགས་པའམ་ཚང་བ་སྟོན་པའི་གི་དོན་ཅན་ཅིག་ལ་ཡ་ཨ་ནི་དགག་སྒྲུབ་ཀྱི་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཟེར་ཡ་ཅིག་ཁ་སང་ད་ཁ་སང་མར་བྲིས་ཚར་ཡོང་བ་ཡོད། དེ་རིང་འདི་མར་བསྐྱར་དུ་བྲིས་མི་དགོས་བྱས། དཔེ་བརྗོད་ཐོག་ནས་ད་ཁ་སང་མར་ཅིག་ཧེབ་ཡས་ཅིག་ཞུས་ཡོད་རེད་བ། གསལ་བ་ཟེར་ཡ་དེ་ཨ་ནི་སྒྲུབ་པ་བྱས། ཁོ་རང་གི་དགག་པའི་ཚིག་དེ་མི་གསལ་བ་ཟེར་ཡ་རེད་བ། འདིའི་བར་ལ་ཡ་སྒྲུབ་པའི་ཚིག་དང་དགག་པའི་ཚིག་གཉིས་ཀྱི་བར་ལ་ཡ་ལ་སྒྲ་སྦྱར་བའི་ཐོག་ནས་ཨ་ནི་དོན་དག་ཅིག་ཤེས་དགོས་པ་རེད། དོན་དག་ཅིག་གོ་བར་བྱེད་དགོས་རེད། བརྗོད་པ་ཅིག་གྲུབ་པར་བྱེད་དགོས་པ་རེད། འདིའི་ནང་དོན་དེ་ད་ཁོ་མིང་རེ་ཞིག་བཏགས་པ་ཡིན་ནའི་ལས་ཨ་ནི་ཁོ་ཅིག་དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཟེར་དུས་ཕ་གིའི་གང་ལྟར་གསལ་ལ་མི་གསལ་ཟེར་ཡ་ཡོང་། འོད་གསལ་ལ་མི་གསལ། ཕ་གིའི་ཅིག་ཨ་ནི་ཆེ་ལ་མི་ཆེ། ཆུང་ལ་ག་ས་ཆུང་ལ་དེ་བརྗོད་མ་བདེ་བ་རེད། ད་ག་ནང་བཞིན་བྱ་ཚིག་མང་ཆེ་ལ་བེད་སྤྱོད་བཏང་ཡ་བྱས། གཅིག་སྤྲད་པ་ཡིན་ཏེ་ཁོས་ཟ་ལམ་མ་ཟ་བྱས། འགྲོ་ལམ་མ་འགྲོ་ཟེར་ཕལ་ཆེར་བྱ་ཚིག་ནང་ལ་ཡང་བེད་སྤྱོད་བཏང་བྱས་བྱ་ཚིག་བྱ་བའི་རང་བཞིན་ཐོག་ལ་ཡང་འགྲོ་ཡོང་གི་རེད་མ། ཕལ་ཆེར་མིང་རྐྱང་ལ་འགྲོ་གི་མ་རེད། མིང་རྐྱང་གཉིས་ཚུར་སྦྱར་བའི་གི་ཐོག་ནས་ཁོ་ཅིག་ག་ཟེར་རེད། དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུ་བ་སོགས་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། བེད་སྤྱོད་སྲོལ་མེད་པ་འདྲ། བྱ་ཚིག་རང་ལ་ཡང་དགོངས་པ་བཞེས་བྱས་ཁྱེད་རང་ཚོ་གང་ལྟར་སྐད་ཆ་བཤད་ལ་མ་བཤད་ལ། ཨ་མཆོག་ཉན་ལ་མ་ཉན། རྣ་བ་འགྲོ་ལ་མི་འགྲོ་ཟེར་ཡ་སྐད་ཆ་མང་པོ་བྱེད་པ། ད་དེ་ཚོའི་བར་ཡ་ཁོ་ཅིག་ལ་སྒྲ་འདི་གི་ཨ་ནི་ཚིག་སྔ་མ་སྒྲུབ་པ་དང་ཚིག་ཕྱི་མ་དགག་པ། དགག་པའི་སྒྲ་གཉིས་ཚུར་ཨ་ནི་མཚམས་སྦྱར་བའི་གི་ཐོག་ནས་དོན་དམ་ད་ཕ་གི་ཅིག་འགྲོ་ལ་མ་འགྲོ་ཟེར་དུས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་མེད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་ལ་ཡ་ད་ཅིག་འགྲོ་བ་རེད་ཟེར་ཐག་བཅད་ཡ་མེད་མཁན། འགྲོ་གི་མ་རེད་ཅེས་བྱས་ཐག་བཅད་ཡ་མེད་མཁན། འགྲོ་གི་མི་འདུག་ཅེས་ཐག་བཅད་ཡ་མེད་མཁན། འགྲོ་གི་འདུག་ཅེས་ཐག་བཅད་ཡ་མེད་མཁན་དེ་ལ་ཕ་གི་ཁོ་འགྲོ་ལ་མ་འགྲོ་ལ་བྱེད་ཀྱི་ཟེར་ཡ་ཅིག་ཡོད་རེད། ལྟོས་དང་། ཁོའི་འགྲོ་སྟངས་ལྟོས་དང་། འགྲོ་ལ་མ་འགྲོ་ད་ཕར་ཡར་འགྲོ་གི་ཡོད་པ་བཟོ་འདྲ། ཡང་མར་ཡོང་གི་ཡོད་པ་བཟོ་འདྲ། ཡར་འགྲོ་གི་ཡོད་བཟོ་འདྲ། འགྲོ་ལ་མ་འགྲོ་ཟེར་དུས་ག་ད་དེ་སྐད་ཆའི་ནང་དོན་ན་འདི་ལས་ཟ་ལ་མ་ཟ་ཟེར་དུས་ཁོ་ཟ་གི་ཡོད་པའི་བཟོ་འདྲ་ཅིག་ཡང་ཟ་གི་མེད་པའི་བཟོ་འདྲ་ཅིག་མཚམས་བཞག་གི་ཡོད་བཟོ་འདྲ། དེ་འདྲས་ཀྱི་རྣམ་འགྱུར་དེ་འདྲས་ཐོག་ལ་ང་ཚོའི་སྐད་ཆ་དེ་ཨ་ནི་ཟ་ལ་མི་ཟ། འགྲོ་ལ་མི་འགྲོ། ཉན་ལ་མི་ཉན། གོ་ལ་མི་གོ། གོ་ལ་མི་གོ་ཟེར་ཡ་སྐད་ཆ་སླེབས་བསྡད་ཀྱི་འདུག་འོ་ད་འདི་ཚོ་གང་ག་དེ་ཚོ་གང་ག་ད་སྐད་ཆའི་ནང་ཡོད་བསྡད་པའི་ནང་དོན་དེ་ཚོ་ཚང་མ་ད་ཅིག་དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཟེར་ཡ། སྤྱིར་བཏང་ད་ངས་དེ་ཅིག་ཁྱེད་རང་ཚོ་ལ་ཅིག་ཕ་གི་གང་ཟེར་རེད། ངོ་ཆ་གསལ་པོ་འཕྲོད་ཡག་དོན་དག་ལ་ཡ་ཅིག་སྡེ་ཚན་སོ་སོ་ལ་ཡ་ཅིག་མིང་རེ་ཞིག་བཏགས་བྱས་མིང་བེད་སྤྱོད་བཏང་བྱས་འདུག་བྱས་པ་རེད། ཡིན་ནའི་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ། གང་ལྟར་གཙོ་བོ་ཁྱེད་རང་ཚོ་ངོ་ཆ་འཕྲོད་ཡག་དོན་དག་ལ་ཡ་ངས་ཅིག་དེ་བ་དགག་སྒྲུབ་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཟེར་ཡག་ཅིག་ཅིག་རྣམ་གྲངས་མང་པོ་ཅིག་འདུག་ཅིག་བེད་སྤྱོད་ཅིག་བཏང་ཡོད་རེད། ཡིན་ནའི་དེ་རིམ་པས་མཁས་པ་སོ་སོས་དཔྱད་པ་གནང་བྱས་ཁོ་དེ་ཚོ་ལ་ཡ་དགོས་ངེས་ཅན་གྱི་ཚིག་ཕར་དུམ་དུམ་རེ་བྱས་བྱས་མིང་རེ་ཞིག་བེད་སྤྱོད་གཏང་རྒྱུ་མེད་འགྲོ། དེ་ཚོ་དགོངས་པ་བཞེས་ཡག་རེ་ཅིག་རེད། མཐའ་གཅིག་ཏུ་འདི་བེད་སྤྱོད་གཏང་དགོས་རེད་ཅེས་ཞུ་གི་ཡོད་མ་རེད། ད་ཅིག་ཁྱེད་རང་ཚོ་ངས་ངོ་ཆ་སྤྲོད་ཡག་དོན་དག་ལ་ཡང་ཏོག་ཙམ་བེད་སྤྱོད་བཏང་བསྡད་ཀྱི་ཡོད། ད་ནང་བཞིན་ད་གང་ཟེར་བ་རེད། ལ་སྒྲ་ལྷག་བཅས་དོན་བསྟན་པ་ལ་ཡང་འཇུག་གི་རེད་ཟེར་ཡག་ཅིག་ཡོད་པ། ཁ་སང་སྨྲ་སྒོ་མཚོན་ཆའི་གཞུང་ནང་ལ་ཡང་ཨ་ནི་དུ་ལ་སོགས་པ་ལ་དང་མཐུན། དེ་ཉིད་དག་ནི་ལྷག་པ་ཡིན། དེ་བཞིན་ལྷག་བཅས་ལ་ལའོ་ཞེས་གསུངས་གནང་གི་འདུག་ཨང་། ལྷག་བཅས་ཀྱི་དོན་བསྟན་པ་ལ་ལ་སྒྲ་འདི་དུ་ལ་སོགས་པ་ལས་ཁྱད་དུ་འཕགས་པ་ཡིན། ལྷག་པ་ཡིན་ཞེས་གསུངས་གི་འདུག་ཨང་། ལྷག་བཅས་ལ་ལའོ་ཞེས་བྱས། ལྷག་བཅས་ཀྱི་དོན་བསྟན་པ་ལ་ལ་སྒྲ་འདི་ལྷག་པ་ཡིན་ཞེས་གསུངས་གནང་གི་འདུག་དེ་ཟེར་དུས་སྒོ་ནས་རྒྱབ་ལོགས་ལ་ཡ་རྒྱབ་ལྗོངས་དོན་དག་གོ་ཡ་དེ་ལྷག་བཅས་ག་ད་ལ་སྒྲ་ལྷག་བཅས་དོན་བསྟན་པ་ལ་འཇུག་གི་རེད། དེ་མ་ཡིན་པའི་གི་ལ་དོན་དེ་དག་ལྷག་བཅས་དོན་བསྟན་པ་ལ་འཇུག་གི་མ་རེད་ཅེས་གསུང་གི་ཡོད་རེད་བ། དེ་ཡིན་དུས་ལ་སྒྲ་ཟེར་བ་རེད། ལ་སྒྲ་ལྷག་བཅས་དོན་བསྟན་པ་ལ་ཡ་ཨ་ནི་འཇུག་གི་ཡོད་རེད། ད་ག་འདྲས་འཇུག་གི་རེད། འཇུག་གི་རེད་ལབ་ཡིན་ན། ལྷག་བཅས་ཟེར་ཡ་དེ་རང་གི་བརྗོད་བྱའི་དོན་མ་རྫོགས་པ་ད་དུང་བཤད་རྒྱུ་ཡོད་བསྡད་པའི་གི་ནང་དོན་ཅིག་ལ་ཡ་ད་ལྷག་བཅས་ཟེར་གི་རེད་བ། ལྷག་མ། བརྗོད་བྱ་ལྷག་མ་ཡོད་པ་ཟེར་ཡ། ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཚོ་ལྷག་བཅས་དཔེ་བརྗོད་དུ་མ་སོང་མགོ། སྐད་ཆའི་ནང་ལ་ད་དེ་ཡང་ལ་སྒྲ་ལྷག་བཅས་ཀྱི་དོན་སྟོན་པ་ལ་འཇུག་གི་རེད་ཟེར་བའི་སྨྲ་སྒོ་མཚོན་ཆའི་གཞུང་ནང་གསུངས་བཞུགས་པ་དེ། ལྷག་བཅས་ཡོད་ཚད་ཚང་མ་ལོག་ལ་ཡ། ཨ་ནི་ལྷག་བཅས་ཀྱི་ནང་དོན་ཚང་མ་ལོག་ལ་ཡ། དཔེ་བརྗོད་ཚང་མ་ལོག་ལ་ཡ་ལ་སྒྲ་གཅིག་གྱུར་འཇུག་གི་རེད་ཅེས་གསུངས་གནང་གི་ཡོད་མ་རེད། ཡིན་ཡང་མཁྱེན་པ་གནང་དགོས་རེད་མ་གཏོགས། ལྷག་བཅས་ཕྲད་བེད་སྤྱོད་བཏང་ས་གང་ཡིན་གྱི་དཔེ་བརྗོད་ལ་ཡ། ཨ་ནི་ལ་སྒྲའི་བེད་སྤྱོད་བཏང་ཆོག་གི་མེད་འགྲོ་བསམ་པ་ཡིན་ན་འདི་ནོར་བ་རེད། ད་འདུག་གསུངས་གནང་གི་ཡོད་མ་རེད། ལ་སྒྲ་ལྷག་བཅས་ཀྱི་དོན་སྟོན་པ་ལ་ཡང་འཇུག་པ་ཡོད་རེད་གསུངས་པ་མ་གཏོགས། གཅིག་གིས་ལྷག་བཅས་ཀྱི་དོན་ཚང་མ་ལ་སྒྲས་བསྟན་གྱི་རེད་གསུང་གི་ཡོད་མ་རེད། ལ་སྒྲ་བེད་སྤྱོད་བཏང་ཆོག་གི་རེད་གསུང་གི་ཡོད་མ་རེད། དེ་ཡང་ད་ལྷག་བཅས་ལ་མ་གོ་བ་རེད་བ། ང་རང་ཚོ་གཞུག་གུ་ད་ལྷག་བཅས་མར་བཤད་པའི་ཁ་ཐུག་ལ་ཡང་ཐོན་ཡོང་གི་རེད། ད་འདིའི་སྡེ་ཚན་ནང་ནས་མཚམས་སྦྱོར་ལྷག་བཅས་ཟེར་ཡག་ཅིག་ཡོད་རེད། མཚམས་སྦྱོར་ལྷག་བཅས་ཀྱི་དོན་བསྟན་པ་ལ་ཡང་ལ་སྒྲ་འཇུག་གི་ཡོད་རེད། ལ་སྒྲ་འཇུག་གི་ཡོད་རེད། ད་ག་འདྲ་འཇུག་པ་རེད་ཟེར་ན། ད་མཚམས་སྦྱོར་ལྷག་བཅས་ཟེར་ཡག་དེ་ཨ་ནི་ཕ་གིའི་བྱ་བ་གཉིས། བྱ་བའི་རང་བཞིན་གཉིས་མཚམས་སྦྱོར་བའི་གི་ཐོག་ནས། ཨ་ནི་རང་གི་བརྗོད་དོན་སྔ་མ་དེ་ཙམ་དུ་མ་ཟད་པའི་ད་དུང་བརྗོད་དོན་ཕྱི་མ་ཅིག་ཡོད་པར་གོ་བར་བྱེད་པའི་གི་ནང་དོན་ཅིག་ལ་ད་མཚམས་སྦྱོར་ལྷག་བཅས་ཟེར་ཡག་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ང་ཚོའི་སྐད་ཆའི་ནང་མཚམས་སྦྱོར་ལྷག་བཅས་ཀྱི་དཔེ་བརྗོད་གང་ཡོད་པ་དེ་ཚང་མ་སྐད་ཆའི་ནང་ལ་ཡ་ཨ་ནི་ལྷག་བཅས་ཕྲད་བེད་སྤྱོད་མ་བཏང་བྱས་ནས་སྒྲ་རང་བེད་སྤྱོད་གཏང་གི་རེད། ན་ས་ནས་ཞེས་བེད་སྤྱོད་བཏང་བསྡད་ཀྱི་རེད། མཚམས་སྦྱོར་ལྷག་བཅས་ཀྱི་དཔེ་བརྗོད་ང་རང་ཚོ་སྐད་ཀྱི་འགྲོས་ནང་ཡོད་བསྡད་པ་ཚང་མ་ཨ་ནི་ཏེ་དེ་ཏེ་གསུམ་བེད་སྤྱོད་མ་བཏང་བ་བྱས་བྱས་གང་ལྟར་ན་ས་ནས་རང་བེད་སྤྱོད་བཏང་བསྡད་ཀྱི་རེད། ག་འདྲས་བེད་སྤྱོད་བཏང་དགོས་པ་རེད་ཟེར་མར་ཞུས་པ་ཡིན་ན། དཔེར་ན་དེ་ནས་ཡར་འཛུལ་བའི་ཁ་ཐུག་ལ་ཡ་ཨ་ནི་སྒོ་མ་ཕྱེ་བར་འཛུལ་ཡག་ཡོད་མ་རེད། སྒོ་བརྒྱབ་བཞག་ན་སྒོ་མ་ཕྱེ་བར་ཡར་འཛུལ་ཡག་ཡོད་མ་རེད། སྔོན་ལ་ག་རེ་བྱེད་དགོས་རེད། སྒོ་དེ་ཡར་ཕྱེ་དགོས་རེད། དེ་ནས་འཛུལ་དགོས་རེད། རེད་བ། དེ་འདྲས་ཀྱི་རྣམ་འགྱུར་ཅིག་ལ་ཡ་ཨ་ནི་སྐད་ཆ་ཞིག་ཆགས་འགྲོ། སྒོ་ཕྱེ་ནས་འཛུལ་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད་བ། སྒོ་ཕྱེ་ནས་ཡར་འཛུལ་ཟེར་ཡ། ད་དེ་སྐད་ཆའི་གི་འགྲོས་རེད་ཅེས། སྐད་ཆའི་ནང་དོན་ལ་ཡ་མཚམས་སྦྱོར་ལྷག་བཅས་ཡོངས་རྫོགས་ད་ནན་སྒྲ་རང་བེད་སྤྱོད་བཏང་སྟེ། ད་དེ་འདྲའི་རིགས་ཡོངས་རྫོགས་ལ་ད་ཏག་ཏག་ཅིག་བརྗོད་བདེ་པོ་ཆགས་ཀྱི་ཡོད་དམ་མེད་དང་། མཚམས་སྦྱོར་ལྷག་བཅས་ཀྱི་དཔེ་བརྗོད། བརྗོད་པ་ཚང་མ་ལོག་ལ་ཡ་ཅིག་ནན་སྒྲ་བཅུག་པའི་གི་ནང་དོན་ཚང་མ་ལོག་ལ་ལ་སྒྲ་བེད་སྤྱོད་བཏང་བས་ན་བརྗོད་པ་ཏག་ཏག་རེད་ཀྱི་ཡོད་མེད་ཕ་གི་བརྗོད་བདེ་མིན་ཁྱད་པར་མང་པོ་ཡོད་རེད། ད་རིགས་ཁ་ཤས་ཅིག་ལ་ཡ་ཨ་ནི་ཅིག་མཚམས་སྦྱོར་ལྷག་བཅས་ཀྱི་བརྗོད་པ་རིགས་ཁ་ཤས་ཅིག་ལ་ཡ་ལ་སྒྲ་བེད་སྤྱོད་བཏང་བསྡད་པ་དེ་འདྲས་ཡོང་གི་རེད། རེད་བ། ད་ག་ནང་བཞིན་སྒོ་ཕྱེ་ནས་ཡ། སྒོ་ཕྱེ་ནས་འཛུལ་ཟེར་ཡ་ཞིག་རེད། སྒོ་ཕྱེ་ནས་ནང་དུ་འཛུལ་ཟེར་ཡ་དེ་ལ་ནན་སྒྲ་ཕར་ཕྱི་དག་བཏང་བྱས་ལ་བེད་སྤྱོད་བཏང་བས་ནས་འགྲིག་གི་རེད། སྒོ་ཕྱེ་ལ་ནང་དུ་འཛུལ་ཟེར་དུས་སྒོ་ཕྱེ་ནས་ཡར་ནང་དུ་འཛུལ་ཟེར་ཡ་ཅིག་ནང་དོན་འདི་མ་གཏོགས་གོ་གི་མ་རེད། དེའི་ལ་སྒྲ་དེ་ཕ་གིའི་བྱ་བའི་ཡུལ་གང་ཞིག་ལ་ཡ་བྱ་བ་བྱེད་པའི་རྣམ་གཞག་དང་། གཞི་གང་ཡང་རུང་བ་ཞིག་ལ་ཆོས་གང་ཡང་རུང་བ་ཞིག་ཡོད་པ་སྟོན་པའི་གི་གཏན་ནས་ནང་དོན་དེ་འདྲས་གལ་གི་མ་རེད། གང་ལྟར་བྱ་བ་སྔ་མ་ཅིག་བྱས་པའི་གི་རྗེས་མཇུག་དེ་མ་ཐག་ཏུ་བྱ་བ་ཕྱི་མ་ཅིག་བྱས་པའི་གི་ནང་དོན་ཅིག་ལ་ཡ་འཇུག་གི་ཡོད་ཙང་ཨ་ནི་ལྷག་བཅས་ཟེར་ཡ་ཅིག་ཆགས་རེད་བ། ལྷག་བཅས་དཔེ་བརྗོད་ད་ག་རང་ལ་ཡ་ལ་སྒྲ་དེ་བེད་སྤྱོད་བཏང་ཡ་འདུག་བ། སྒོ་ཕྱེ་ལ་ནང་དུ་འཛུལ། ད་ག་ནང་བཞིན་ང་རང་ཚོ་ད་གཞུང་ནང་ནས་མང་པོ་ཐོན་ཡོང་གི་རེད། ད་ག་ནང་བཞིན་བཅོམ་ལྡན་འདས་ཀྱིས་ཨ་ནི་ཕ་གིའི་ཅིག་གང་ཟེར་རེད། རང་ཉིད་བཀའ་ལ་ཡ་བརྟག་དཔྱད་ནན་པོ་བྱས་བྱས་སློབ་སྦྱོང་བྱེད་དགོས་ཡ་ཅིག་ཕ་གིའི་བསླབ་བྱ་དུ་མ་སུ་བསྐྱོན་པའི་ཁ་ཐུག་ལ་ཡ་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་གནང་འདུག་ཨ། ད་ཚིག་ད་གའི་ནང་ལས་ཨ་ནི་ལ་སྒྲ་ལྷག་བཅས་དོན་བསྟན་པ་ལ་འཇུག་པ་འདུག་ག། ཚིག་ད་གའི་ནང་ལས། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཞེས་གསུངས་འདུག་ཨ། ལེགས་པར་བརྟགས་ཟེར་ངས་བཤད་པ་དེ་ལ་ཡ་ཡག་པོ་བྱས་ནས་བརྟག་དཔྱད་བྱས་ནས་ཟེར་ཡ་ཚུལ་དེ་ལ་ལེགས་པར་བརྟགས་ལ་ཟེར་ཡ་ཆགས་རུང་ཨ། དཔེར་ན། ལེགས་པར་བརྟགས་ལ། ཨ་ནི། ང་ཡི་བཀའ་ཞེས་བཤད། གསུངས་འདུག་ཨ། ངས་ལེགས་པར་བརྟགས་ནས་ངའི་བཀའ་དེ་ག་རེ་བྱེད་དགོས་རེད་ཟེར་ན། བླང་བར་བྱ་དགོས་རེད་བྱས། བླང་བར་བྱ་ཟེར་ཡ་དེ། ད་འདི་ཚིག་འདིའི་ནང་ནས་ལ་སྒྲ་འདི་ལྷག་བཅས་དོན་བསྟན་པ་ལ་འཇུག་པ་རེད། ལྷག་བཅས་དོན་བསྟན་པ་ལ་འཇུག་སྟངས་ག་རེ་ཟེར་ན། འདི་སྐད་ཆ་ནང་ཚུར་ཕབ་བཤད་དུས་སྒོ་ནས་ཡག་པོ་བྱས་ནས་བརྟག་དཔྱད་བྱས་ནས། ཡག་པོ་བྱས་བརྟག་དཔྱད་བྱས་ནས་ངས་བཤད་པའི་སྐད་ཆ་འདི་ཉམས་སུ་བླང་དགོས་རེད་ད། ལག་ལེན་བཀལ་དགོས་རེད་ད་ཟེར་ཡ་སོགས་ཆགས་རེད་བ། དེ་སྐད་ཆའི་འགྲོས་ཁོ་རའི་ནང་ལ་ཡ་ཨ་ནི་ཕ་གིའི་མཚམས་སྦྱོར་ལྷག་བཅས་དོན་སྟོན་པའི་གི་ནན་སྒྲ་བེད་སྤྱོད་བཏང་བསྡད་ཀྱི་འདུག་ཨ། ཡག་པོ་བྱས་བརྟག་དཔྱད་བྱས་ནས། དུས་འདས་པ་བརྟག་དཔྱད་བྱས་པའི་བརྟགས་ནས་ཟེར་བརྟག་དཔྱད་བྱས་ནས་ཨ་ནི་ངས་བཤད་པའི་སྐད་ཆ་དེ་ཁྱེད་རང་ཚོ་ཉམས་ལེན་བྱེད་དགོས་རེད། ཉམས་སུ་བླང་བར་བྱ་དགོས་རེད་གསུངས་པ་དང་། དེ་ཡིན་དུས་དེ་ཡང་ད་ལྷག་བཅས་དོན་སྟོན་པ་ལ་འཇུག་པ་རེད་ད། ལྷག་བཅས་དོན་སྟོན་པ་ལ་འཇུག་པ་རེད། བརྟག་དཔྱད་བྱས་པའི་གི་ཐོག་ནས་ཨ་ནི་གཞི་ནས་ངས་བཀའ་དེ་ངས་མར་བཤད་པ་དེ་ཉམས་ལེན་བྱེད་དགོས་རེད་ཟེར་སློབ་སྦྱོང་བྱེད་དགོས་རེད་གསུང་ཡ་རེད་ཅེས་འདུག་ཟེར་བ། བྱས་ཙང་ལ་སྒྲ་ལྷག་བཅས་དོན་སྟོན་པ་ལ་འཇུག་པ་དེ་འདུག་ཟེར་རེད། དཔེ་བྱས་ན། ད་ག་ནང་བཞིན་ཁ་ཁ་ཁ་བསྡད་ནས་སྐད་ཅོར་མ་བརྒྱབ་ནས་ཕར། དེ་ལས་མ་ཎི་ཕར་འདོན་ཤོག་ཟེར་ཡ་ཅིག་རེད་བ། སྐད་ཅོར་མ་བརྒྱབ་ཁ་ཁ་ཁ་བསྡད་ནས་མ་ཎི་ཐོན། མ་ཎི་ཐོན་ཟེར་ན་དགའ་གི་རེད་ཟེར་ཡ་ཅིག་རེད་བ། ཁ་རོག་སྡོད་ནས་མ་ཎི་ཐོན་ཟེར་ཡ་ཅིག་ཁ་ཁ་བསྡད་ནས་མ་ཎི་འདོན་ཤོག་ཟེར། སྐད་ཅོར་མ་བརྒྱབ་ཟེར། ཟིང་གི་ཟིང་གི་འདྲ་མ་འདྲ་ལབ་ཀྱི་མ་བསྡད། དེ་ལས་ཕར་མ་ཎི་འདོན་ཟེར་ཡ། ཁ་ཁ་བསྡད་ནས་མ་ཎི་འདོན། ད་ཁ་ཁ་ཟེར་སྐད་ཆའི་འགྲོས་རེད་ཟེར་བ། ད་ཡི་གེའི་ཐོག་ནས་མར་བྱས་པ་ན་ཁ་རོག་ཟེར་ཡ། ཁ་རོག་སྡོད་ཟེར་ཡ་དང་། ཁ་རོག་སྡོད་ལ་མ་ཎི་ཐོན་ཟེར། ཁ་ཁ་ཁ་བསྡད་ནས་མ་ཎི་ཐོན་ཟེར་ཡ། སྐད་ཆ་བཤད་ཡ་དེ་ཁ་རོག་སྡོད་ལ་མ་ཎི་ཐོན་ཟེར་ཡ་ཅིག་དང་། འོ་འདུག་བྱས་ཀྱང་གང་ལྟར་ལ་སྒྲ་ལྷག་བཅས་ཀྱི་དོན་སྟོན་པ་ལ་ཡང་འཇུག་གི་ཡོད་པ་དེ་འདུག་ཟེར་རེད། ད་དེ་དང་རིགས་མཚུངས་པར་བྱས་རྗེས་ཁྱེད་རང་ཚོ་ཁ་སྐད་ཀྱི་འགྲོས་ནང་ལ་ཡང་ཨ་ནི་ཅིག་མཚམས་སྦྱོར་ལྷག་བཅས་ཀྱི་བརྗོད་པ་དེ་ཚོ་ལ་ཡང་ལ་སྒྲ་བེད་སྤྱོད་བཏང་ནས་བརྗོད་མ་བདེ་བ་དེ་འདྲ་ཡོང་གི་རེད། བརྗོད་མ་བདེ་བའི་རིགས་ལ་ཡང་ལ་སྒྲ་དོན་གྱིས་ཐོན་གྱི་ཡོད་ནའི་ལས། ད་ཁོ་ལབ་ཀྱི་བསྡད་པས་ན་བྲིས་ཀྱི་བསྡད་པས་ན་ཁོ་ཅིག་བརྗོད་མ་བདེ་ཡིན་ཚད་དུ་ཁོ་ནི་འགྲིག་མ་རེད། བརྗོད་བདེ་པོ་རེ་ཅིག་འདུག་ ལ་སྒྲ་སྦྱར་ནས་བརྗོད་བདེ་པོར་བརྗོད་ན་ལ་སྒྲ་སྦྱར་བས་ནས་འགྲིག་བསྡད་གོ། གོ་སོང་། ད་ལྟ་དེ་ཚོ་བརྗོད་བདེ་པོར་བྱ་བ་རེད། སྦྱར་བས་ནས་བརྗོད་བདེ་པོར། ཁ་ཤས་ཡང་བརྗོད་མ་བདེ་བ་དེ་འདྲ་ཡོད་རེད། འོ་དེ་ཚོ་བརྗོད་བདེ་ལོས་ཀྱི་ཁྱད་པར་དབང་གིས་ཡང་ག་སོ་ལ་སྒྲ་མ་བྲིས་དགོས་ཡ་དེ་འདྲའི་གནད་འགག་ཡོད་རེད། ད་དེ་ཚོའི་རིགས་དེ་ཚོ་བརྗོད་བདེ་པོ་བྱས། ལ་སྒྲ་སྦྱར་བས་ནས་ལྷག་བཅས་ཀྱི་ནང་དོན་དེ་བརྗོད་བདེ་པོར་བྱེད་དགོས་རེད། འོ་དེ་འདྲའི་ཐོག་ནས་ཨ་ནི། དེ་བཞིན་ལྷག་བཅས་ལ་ལའོ་ཟེར། ལྷག་བཅས་དོན་སྟོན་པ་ལ་ཡང་འཇུག་པ་འོང་འདུག་ཟེར་རེད། ད་འདི་ལྷག་བཅས་དོན་སྟོན་པ་ལ་ཡང་འཇུག་པ་ད་འདུག་ཅེས་ཧེབ་ཅེས་མ་ཞུས་ཟིན་པའི་ཁུལ་བྱས། ད་ད་ག་ནང་བཞིན་ཨ་ནི་ལ་སྒྲ་ད་ཕལ་ཆེར་ཐ་མར་བྱིན་གྱི་རེད། ད་ལ་སྒྲ་ཡང་ང་རང་ཚོ་གཅིག་གང་ཟེར་བ་རེད། བསམ་བློའི་ཚོར་སྣང་གི་དོན་དག་ལ་ཡ་ཨ་ནི་ལ་སྒྲ་བེད་སྤྱོད་བཏང་བསྡད་ཡ་ཆོར་བ། སོ་སོ་བསམ་བློའི་ཚོར་སྣང་ག་རེ་བྱུང་བ་ཡིན་ནའི། འདིའི་ཐོག་ནས་སྐད་ཆ་ཅིག་སླེབས་ཡོང་དགོས་རེད། འདིའི་ཐོག་ནས་སྐད་ཆ་ཅིག་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་སྐད་ཆ་འདིའི་ནང་ལ་ལ་ཅེས་བེད་སྤྱོད་ཅིག་བཏང་དགོས་རེད། འདིའི་ལ་སྒྲ་དེ་ཨ་ནི་བསམ་བློའི་ཚོར་སྣང་གི་དོན་ལ་ཡང་འཇུག་པ་ཡིན་ཞེས་བྱས། ད་ངས་མིང་རེ་ཞིག་འདུག་བཏགས་བྱས་ཁྱེད་རང་ཚོར་སྐད་ཆ་བཤད་བསྡད་དགོས་རེད། ཡིན་ནའི་ད་གཞུག་གུ་མིང་བཅོས་བསྒྱུར་ག་རེ་བྱེད་དགོས་མེད་ཨ་ནི་དགོངས་པ་བཞེས་ཡ་རེད། བསམ་བློའི་ཚོར་སྣང་གི་དོན་དག་ལ་ཡ། བསམ་བློའི་ཚོར་སྣང་གི་དོན་ལ་ཡང་འཇུག་པ་ཟེར་བྱས་ད་ལས། བསམ་བློའི་ཚོར་སྣང་གི་དོན་ལ་ཡང་ཨ་ནི་ག་འདྲས་འཇུག་པ་རེད། ད་དེ་ཅིག་ཞུས་པ་ནང་བཞིན་རེད། བསམ་བློའི་ནང་ལ་ཚོར་བ། ཚོར་སྣང་འདྲ་མ་འདྲ་འབྱུང་གི་རེད། ཚོར་སྣང་འདྲ་མ་འདྲ་ཅིག་སྐྱེས་ཡོང་དུས་སྒོ་ནས་ཨ་ནི་རང་ཤུགས་ཀྱིས་ཚོར་བ་ཁོ་རའི་ནུས་པའི་ཤུགས་ཀྱིས་ཨ་ནི་ངག་ནས་ཅིག་སྐད་ཆ་ཅིག་ཐོན་དགོས་ཡ་བྱེད་དགོས་རེད། འདི་སྐད་ཆ་ཐོན་བསྡད་ཡ་དེ་ལ་ཡ་ཨ་ནི་ལ་ཅིག་བེད་སྤྱོད་བཏང་བསྡད་དགོས་རེད། འདི་སོང་ཙང་བསམ་བློའི་ཚོར་སྣང་དོན་ལ་འཇུག་པ་ཟེར། དཔེར་ན་ཆ་བཞག་པ་ན་གློ་བུར་དུ་བ་ཅིག་ལ་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་སྔར་མཐོང་མ་མྱོང་བའི་གི་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་དཔེ་ཅིག་ཧང་སང་དགོས་ཡ་ཅིག་ཧ་ལས་དགོས་ཡ་ཅིག་བསམ་ཡུལ་ལས་འདས་པ་རེ་ཅིག་གནས་ཚུལ་ཅིག་མཐོང་ཡོང་དུས་བསམ་བློའི་ཚོར་སྣང་ལ་ཡ་ཨ་དཔེ་སྐྱིད་པོ་ཞེ་པོ་ཅིག་གི་སྣང་བ་ཅིག་ཤར་དགོས་རེད་བ། ད་ག་ར་བའི་སྐྱིད་པ་ལ་ཟེར། སྐྱིད་པ་ལ། ཡུལ་ལྗོངས་དེ་སྐྱིད་པ་ལ། སྙིང་རྗེ་པོ་ཞེ་པོ་ཅིག་དེ་འདྲའི་མཐོང་ཡོང་དུས་སྒོ་ནས་ཨ་ནི་བསམ་བློའི་ཚོར་སྣང་ལ་ཡ་མཛེས་པོ་ཞེ་པོ་ཅིག་མཐོང་ཙང་བསམ་བློའི་ཚོར་སྣང་རང་བཞིན་གྱིས་ཨ་ནི་ཅིག་འདི་བྱུང་ཙང་འདིའི་ཐོག་ནས་ཤུགས་རྐྱེན་རེ་ཅིག་ད་ག་ར་བའི་མཛེས་པ་ལ། ཡུལ་ལྗོངས་མཛེས་པ་ལ། སྙིང་རྗེ་བ་ལ། ཡག་པོ་ཅིག་ཡོད་པ་ན་དེ་འདྲའི་ཡག་ག་ལ། ཟེར་ཡ་ལ་ལ་ལ་བེད་སྤྱོད་བཏང་འདུག་བསམ་བློའི་ཚོར་སྣང་གི་དོན་ལ་ཡང་ད་ལ་སྒྲ་འཇུག་པ། ད་དེ་འདྲའི་བེད་སྤྱོད་ག་ཚོད་བཏང་བཏང་རེད། ང་རང་ཚོ་ཁ་སྐད་ནང་ཡོད་རེད་བ། ཞིམ་པོ་ཞེ་པོ་ཅིག་བྱུང་བ་ཡིན་ན་དེ་འདྲའི་ཞིམ་པ་ལ། ཞིམ་པ་ལ་ཟེར་ཡ་བྱུང་བ། འོ་འདུག་ཅེ། ཚ་པོ་ཞེ་པོ་བྱུང་ན་དེ་འདྲའི་ཚ་བ་ལ། འོ་གྲང་མོ་ཞེ་པོ་བྱུང་ན་དེ་འདྲའི་གྲང་ང་ལ། གྲང་ང་ལ་ཟེར་ཡ་གྲང་བ་ལ་ཟེར་ཡ་བྱུང་། འོ་དེ་ཚོའི་རིགས་དེ་ཚོ་གང་ག་ད་བསམ་བློའི་ཚོར་སྣང་དོན་སྟོན་པ་ལ་ཡ་འཇུག་པ་རེད། ད་བསམ་བློའི་ད་ལས། ད་སེམས་ལ་ཡ་དགའ་སྣང་ཞེ་དྲག་ཅིག་སྐྱེས་པ་ཡིན་ན། དགའ་སྣང་ཞེ་དྲག་ཅིག་བྱུང་བ་ཡིན་ན་དེ་ལ་ཡ་ཨ་ནི་ཡང་དགའ་བ་ལ་ཟེར་ཅིག་རེད་བ། དགའ་བ་ལ་ཟེར་ཅིག་མ། ད་ཡང་དགའ་བ་ལ་ཟེར་དེ་ལ་དེ་ལ་ག་ས་ལ་བྲིས་མ་རེད། ད་ཕལ་ཆེར་སྐད་ཀྱི་སྒྲ་གདངས་བྱས་པ་ན་ལ་ག་ས་ལ་མེད་འགྲོ་ཟེར། དགའ་བ་ལ་ཟེར་ཡ་གདངས་རེ་ཞིག་བཏང་ཡོང་དུས་ཕལ་ཆེར་ཅིག་རྗེས་འཇུག་མེད་འགྲོ་བསམ་བསམ་རེ་ཞིག་འདི་མ་རེད། འདི་མ་རེད། འདི་ལ་རང་བེད་སྤྱོད་གཏོང་གི་ཡོད་ཤག་བྱས་ཙང་ལ་སྒྲ་འདི་ཨ་ནི་བསམ་བློའི་ཚོར་སྣང་དོན་སྟོན་པ་ལ་འཇུག་པ་ཟེར་འོང་འདུག་ཟེར་རེད། འོ་ཡང་ད་དེ་དང་མཚུངས་པ་བྱས་ཡང་སོ་སོ་སོའི་དགོངས་པ་བཞེས་བྱས་མ་བྱས་ཡི་དཔེ་བརྗོད་བྲིས་ཡ་འབད་བརྩོན་གནང་ཨ། ད་འདུག་ཟེར་ཡིན། གཅིག་པུ་ག་རེ་ཟེར་བ་རེད། ད་ང་ཚོ་ལ་དོན་རྣམ་དབྱེའི་སྐོར་དེ་ད་ཞུ་མཚམས་དེ་དེ་བཞག་ཞུ་གི་ཡིན། ཞུ་མཚམས་དེ་བཞག་ཞུ་གི་ཡིན། ད་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་ནས་ཨ་ནི་གཉིས་པ་ལ་དོན་རྣམ་དབྱེ་ཟེར་ཡ་དེ་མར་ཞུས་ཟིན་པ་རེད། རང་ད་རྩ་བའི་གཞུང་གཞི་བཟུང་བྱས་བྱས་མར་ཞུས་ཟིན་པ་རེད། ད་དེ་ནས་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་ནས་གསུམ་པ་དེ་མ་སོ་ག་རེ་ཟེར་ན། ད་གསུམ་པ་དེ་ནག་པང་སྒང་བྲིས་བཞག་པ་དེ། རྩ་བའི་ཚིག་ནང་འདུག་ཅེས་གསུངས་གནང་བ་རེད། གསུམ་པ་ཨི་ལྡན་རྣམ་དབྱེ་ཟེར་བྱས་ད། ཨི་ལྡན་རྣམ་དབྱེ་ཟེར་ཡ་དེ་ཨ་ནི་སུམ་ཅུ་པའི་གཞུང་ནང་ནས་ད་ཐུ་མིས་ག་འདྲས་གསུངས་ཡོད་རེད། ད་ཨི་ལྡན་རྣམ་དབྱེ་ཟེར་བྱས་སླེབས་ཡོད་རེད་ད། ད་ཨི་ལྡན་རྣམ་དབྱེ་ཟེར་ཡ་དེ། ཨོ་རེད། ད་དེ་ཚོ་ལ་ཡ་མིང་བཏགས་དགོས་ཡ་དེ་ཞུ་དགོས་ཅེས་ཞུ་རྒྱུ་བྱས། ཨ་ལས་སྔོན་ལ་ཡ་ཨ་ནི། ཨི་ལྡན་རྣམ་དབྱེ་གི་ཕྲད་གྲུབ་ཚུལ། ཨི་ལྡན་རྣམ་དབྱེ་ག་རེ་ཡིན་མིན་འདི་རྩ་བའི་ཚིག་ནང་མར་གསུངས་ཕེབས་ཀྱི་འདུག་ཨ། ཡ་ད། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་ནས་གསུམ་པ་ག་རེ་རེད་ཟེར་ན་ཨི་ལྡན་རྣམ་དབྱེ་རེད་ཟེར་ཡ་ཅིག་བྱས་རེད་བ། འོ་ན་ཨི་ལྡན་རྣམ་དབྱེ་ཟེར་ཡ་འདི་སུམ་ཅུ་པའི་གཞུང་ནང་ག་འདྲས་བྱས་གསུངས་ཡོད་རེད་ཅེས་སྐད་ཆ་དྲིས་པ་ཡིན་ན། སུམ་ཅུ་པའི་གཞུང་ནང་ལ་ཡ་ རྗེས་འཇུག་ཡི་གེ་10་པོ་ནི། དབྱེ་དང་མཐུན་ལུགས་འདི་ཞེས་བྱ། དང་པོ་གཉིས་ལ་དང་པོ་མཐུན། གསུམ་ལྔ་10་ལ་ཀྱ་དང་སྦྱར། བདུན་པ་ཉིད་ལ་བདུན་པ་སྟེ། ལྷག་མ་རྣམས་ལ་ག་སྦྱར་བ། དེ་དག་ཨི་སྦྱར་འབྲེལ་བའི་ས། ཅེས་གསུངས་གནང་འདུག་ག། རྩ་བའི་ཚིག་རྐང་དེའི་བར་དུ་ལ་ཡ་ད་ཨི་ལྡན་རྣམ་དབྱེ་ཟེར་ཡ་ཅིག་གསུངས་གནང་གི་ཡོད་རེད། ད་ཨི་ལྡན་རྣམ་དབྱེ། ད་ཨི་ལྡན་རྣམ་དབྱེ་གསུངས་པའི་ཁ་ཐུག་ལ་ཡ་ཐོག་མར་ཨི་ལྡན་རྣམ་དབྱེ། ཨི་ལྡན་རྣམ་དབྱེ་གི་ཡི་ཕྲད་དེ་མ་སོང་། ཨི་ལྡན་རྣམ་དབྱེ་གི་ཡི་གེ་དེ་མ་སོང་། ཨ་ནི་ག་རེ་ཅེས་ལབ་ཡིན་ན་འདི་ཚུ། ཨི་ལྡན་རྣམ་དབྱེའི་དོན་སྟོན་པར་བྱེད་མཁན་གྱི་ཡི་གེ་དེ་མ་སོང་ཕྲད། ལས་ཀ་བྱེད་མཁན་དེ་མ་སོང་ཡི་གེ་དེ་འདྲས་རེད་ད། དེ་འདྲས་ཅིག་ཡོད་རེད་ད་ཅེས་ངོ་སྤྲོད་ཡ་ལ་རྩ་བའི་ཚིག་འདི་བར་དུ་ཕྱིན་པ་རེད། རེད་བ། ལྷག་མ་རྣམས་ལ་ག་སྦྱར་བ་ཟེར་ཡ་རྩ་བའི་ཚིག་འདི་བར་དུ་ལ་ཡ། ཨི་ལྡན་རྣམ་དབྱེ་གི་དོན་སྟོན་པར་བྱེད་ག་སོགས་ར་ཨི་ལྡན་རྣམ་དབྱེ་གི་ཕྲད་ག་རེ་ཡིན་མིན་ངོ་སྤྲོད་བྱེད་པའི་གི་གཞུང་སོར་ཆགས་པ་རེད། འོ་ན་ག་རེ་ག་རེ་ཨི་ལྡན་རྣམ་དབྱེ་རེད། ཨི་ལྡན་རྣམ་དབྱེ་ག་འདྲས་སེ་གྲུབ་པར་བྱེད་ཀྱི་རེད། ག་འདྲས་སེ་བཟོ་དགོས་རེད། ག་ནས་བཟོ་དགོས་རེད། ག་ནས་བཟོ་དགོས་རེད། ག་འདྲས་བཟོ་དགོས་རེད་ཅེས་སྐད་ཆ་དྲིས་པས་ན། ཨ་ནི་ཡི་གེ་བཟོ་སྟངས་དེ་ཨི་ལྡན་རྣམ་དབྱེ་གྲུབ་སྟངས་དང་ཆགས་སྟངས་བཟོ་སྟངས་དེ་མར་གསུངས་ཕེབས་དགོས་རེད། ད་གསུངས་ཕེབས་དུས་ག་འདྲས་གསུང་དགོས་རེད་ཟེར་ན། ཨི་ལྡན་རྣམ་དབྱེ་གསུངས་པའི་སྐབས་དེ་རྗེས་འཇུག་ཡི་གེ་10་པོ་ནི། རྗེས་འཇུག་ཡི་གེ་10་ཡོད་པའི་ཆེད་དེ་དང་རྗེས་འཇུག་ཡི་གེ་10་དེ་བྲིས་ཤིག་དང་། ག་ང་ད་ན་བ་མ་ར་ལ་ས་ཅེས་ཐོག་མར་ཞུས་ཚར་རེད། རྗེས་འཇུག་ཡི་གེ་10་པོ་དེ་ནི། ཅེས་གསུངས་པ་རེད། ཨི་དང་མཐུན་ལུགས་འདི་ཞེས་བྱ། ཨི་ཟེར་ཡ་དེ་གི་གུ་ལ་གོ་རྒྱུ་བྱས་རེད་བ། གི་གུ། གི་གུ་ལ་གོ་རྒྱུ་རེད། ཨི་ལྡན་རྣམ་དབྱེ་ལ་གོ་ནའི་འགྲིག་གི་རེད། ཨི་དང་མཐུན་ལུགས་ཟེར་དུས་ཨི་ལྡན་རྣམ་དབྱེ་དང་མཐུན་ལུགས་ཟེར་ནའི་འགྲིག་གི་རེད། རེད་བ། ཨི་ལྡན་རྣམ་དབྱེ་དང་མཐུན་ལུགས་ཅེས་བྱ། ཨི་ལྡན་རྣམ་དབྱེ་དང་ཕ་གིའི་སྒྲ། ཨི་ལྡན་རྣམ་དབྱེ་དང་མཐུན་ལུགས་མཐུན་སྟངས་དེ་འདྲས་ཅིག་བྱེད་དགོས་རེད་ཅེས་བྱས། ཨི་ལྡན་རྣམ་དབྱེ་མདོར་བསྟན་གཞུང་རེད། ཨི་ལྡན་རྣམ་དབྱེ་མདོར་བསྟན་བྱས། རྗེས་འཇུག་ཡི་གེ་10་པོ་ནི་ཨི་དང་མཐུན་ལུགས་འདི་ཞེས་བྱ། རྗེས་འཇུག་ཡི་གེ་10་པོ་ཁོ་རང་ལ་ཡ་ཨི་ལྡན་རྣམ་དབྱེ་ག་རེ་ག་རེ་ཐོན་གྱི་ཡོད་མེད་དེ་འདྲས་ཅིག་བྱེད་དགོས་རེད་ད་ཟེར་ཡ་སྐད་ཆ་བཤད་ཡ་དེ་ལ་ཨ་ནི་རྗེས་འཇུག་ཡི་གེ་10་པོ་ནི་ཨི་དང་མཐུན་ལུགས་འདི་ཞེས་བྱ་ཅེས་གསུངས་རེད། རྗེས་འཇུག་ཡི་གེ་10་པོ་སོ་སོ་ལ་ཡ་ཨི་ལྡན་གྱི་རྣམ་དབྱེ་ག་རེ་ག་རེ་ཐོན་གྱི་ཡོད་མེད་དེ་འདྲས་བྱེད་དགོས་ཀྱི་ཡོད་ན། ཨ་ལས་སྔོན་ལ་ཨི་ལྡན་རྣམ་དབྱེ་གི་ཡི་གེ་དེ་ག་རེ་རེད་ཟེར་སྐད་ཆ་དྲིས་པ་ན་ཁག་མི་འདུག་ཡི་གེ་དེ་འདི་རེད་ད། སྔོན་ལ་ཡ་རྗེས་འཇུག་ཡི་གེ་10འི་གཞུག་གུ་ལ་ཨི་ལྡན་རྣམ་དབྱེ་ཐོན་མ་ཐོན་བཏང་ཡག་གི་ཁོ་རང་ཨ་ལས་ད་ལྟ་ངོ་ཤེས་ཡོད་མ་རེད། འདི་ཁྱེད་རང་ཚོས་སྐད་ཆ་དྲིས་ཡོང་དུས་འདི་ག་རེད་ཟེར་ན་འདི་དེ་འདྲས་རེད་ད་གསུང་ཡག་ལ་འདི། དང་པོ་གཉིས་ལ་ཡ་དང་པོ་མཐུན་ཟེར་བྱས། དང་པོ་གཉིས་ལ་ཡ་དང་པོ་མཐུན། ད་ཨི་ལྡན་རྣམ་དབྱེ། ཨི་ལྡན་རྣམ་དབྱེ་གི་ཕྲད་གྲུབ་སྟངས་དང་ཨི་ལྡན་རྣམ་དབྱེ་གི་ཕྲད་ཁོ་རང་རྗེས་འཇུག་ག་རེ་གཞུག་གུ་སྦྱར་དགོས་ཀྱི་ཡོད་མེད་དེ་ཡང་མཉམ་དུ་གསུངས་ཕེབས་ཀྱི་ཡོད་རེད་ད། རེད་བ། དང་པོ་ནས་དེ་གསུངས་སོང་ང་། རྗེས་འཇུག་ཡི་གེ་10་པོ་ལ་ཨི་དང་མཐུན་ལུགས་དེ་འདྲས་བྱེད་དགོས་རེད། རྗེས་འཇུག་ཡི་གེ་10་པོའི་གཞུག་གུ་མཐའ་ལ་ཡ་ཨི་ལྡན་རྣམ་དབྱེ་སྦྱར་སྟངས་དེ་འདྲས་རེད་ད་ཅེས་གསུངས་པ་རེད། དེ་ནས་སྦྱར་ཡག་གི་ཨི་ལྡན་རྣམ་དབྱེ་དེ་ག་འདྲས་ཡོད་རེད་ཟེར་དུས། དེ་ནས་མར་སྦྱར་ཡག་ཨི་ལྡན་རྣམ་དབྱེ་དེ་ཨ་ནི་དེ་དང་དེ་དང་མཐུན་གྱི་རེད། དེ་དང་དེ་དང་མཐུན་པའི་གི་ཡི་གེ་དེ་འདྲས་དེ་འདྲས་དེ་འདྲས་རེད། དེ་ལ་ཡ་ཅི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 ་སྦྱར་བྱས་ཨ་ནི་ཡི་གེ་དེ་འདྲས་བཟོ་དགོས་རེད་གསུང་ཡག་ལ་དེ། དང་པོ་གཉིས་ལ་ཡ་དང་པོ་མཐུན་བྱས། ད་དང་པོ་གཉིས་པ་གསུམ་པ་དེ་བ་ཡང་སྐད་ཆ་བཤད་དེ་ཡ་དེ་ཚོ་ཨ་ནི་རྗེས་འཇུག་ཡི་གེ་དང་པོ་གཉིས་པ་དེ་འདྲས་ལ་དགོངས་པ་བཞེས་དགོས་རེད། ད་རྗེས་འཇུག་ཡི་གེ་10་པོ་གི་བྲིས་བཞག་པ་ནས་དང་པོ་གཉིས་ཡོད་རེད། ད་དང་པོ་གཉིས་ཟེར་དུས་སྒོ་ནས་དང་པོ་གཉིས་བརྩིས་ཡོང་དུས་སྒོ་ནས་དང་པོ་སྔོན་ལ་ཡོད་བསྡད་པའི་ཡི་གེ་གཉིས་དེ་ཟེར་ཡ་ཚོད་རེད་དེ། སྔོན་ལ་ཡོད་བསྡད་པའི་ཡི་གེ་གཉིས་ཟེར་ཡ་ཚོད་དེ་དང་པོ་གཉིས་ཟེར་བྱས། རྗེས་འཇུག་ཡི་གེ་ག་དང་ང་གཉིས་ལ་ཟེར་བྱས། དང་པོ་གཉིས་ལ་དང་པོ་སྟོན་གྱི་རེད་ཟེར་དུས་སྒོ་ནས། དང་པོ་གཉིས་དེ་རྗེས་འཇུག་བྱས། རྗེས་འཇུག་ཡི་གེ་དེ་གཉིས་ལ་ཡ་ཨི་ལྡན་རྣམ་དབྱེ་གྲུབ་པའི་གི་གཞི་དང་མ་སོགས་ཀྱི་ཨ་ནི་ཡི་གེ་ག་རེ་ཐོན་གྱི་རེད་ཟེར་ན་ཡི་གེ་ག་ཅིག་ཐོན་གྱི་རེད་ཅེས། དང་པོ་གཉིས་ལ་ཡ་དང་པོ་ཐོན་ཅེས། ད་དེ་ཨ་ལས་སྔོན་ལ་ཡ་ག་ཅིག་བྲིས་ཡ་རེད། དང་པོ་གཉིས་ལ་དང་པོ་ཐོན་གྱི་རེད་ད་ཟེར། ད་འདི་རྗེས་འཇུག་གི་རྗེས་ལ་ཡ་སྦྱར་ཡག་གི་ཨི་ལྡན་རྣམ་དབྱེ་གི་ཕྲད་གྲུབ་སྟངས་དང་། ཨ་ནི་གྲུབ་སྟངས་བཤད་པ་དང་མཉམ་དུ་ཨ་ནི་ཨི་ལྡན་རྣམ་དབྱེ་དེ་ཚོ་རྗེས་འཇུག་ག་རེ་གཞུག་གུ་སྦྱར་དགོས་ཀྱི་ཡོད་མེད་རྣམ་གཞག་གི་མཉམ་དུ་གསུངས་ཕེབས་ཀྱི་འདུག་ཨ། དང་པོ་གཉིས་ལ་དང་པོ་ཐོན་གྱི་རེད་ཅེས་འདི་རེད། འདི་ག་དུ་ག་ཅིག་ཚུར་གྲུབ་པར་བྱས། དེ་ནས་གསུམ་ལྔ་10་ལ་ཀྱ་དང་སྦྱར་ཅེས། གསུམ་ལྔ་10་ལ་ཀྱ་དང་སྦྱར་ཅེས། གསུམ་པ། ལྔ་པ། 10་པ། བྱས་བྱས་ཨ་ནི། གསུམ་པ་ལྔ་པ་10་པ། རྗེས་འཇུག་ཡི་གེ་གསུམ་པ་དང་ལྔ་པ་བཅུ་པ་ལ་ཡ་ཨ་ནི་ཨི་ལྡན་རྣམ་དབྱེ་གི་བཞི་དེ་མ་བཟོ་ཅིག་ཀ་ཡ་བཏགས་ཀྱ་གི་སྒྲ་དང་མཐུན་པ་ཡིན་ཟེར་བྱས། གསུམ་ལྔ་བཅུ་ལ་ཀ་ཡ་བཏགས་ཀྱ་སྦྱར་རྒྱུ་རེད། རྗེས་འཇུག་དེ་དག་གཞུག་གུ་ལ་ཀ་ཡ་བཏགས་ཀྱ། གསུམ་ལྔ་བཅུ་ལ་ཀྱ་དེ་སྦྱར། དེ་ནས་བདུན་པ་ཉིད་ལ་བདུན་པ་སྟེ་གསུངས་ཡོད་དུས་སྒོ་ནས་རྗེས་འཇུག་ཡི་གེ་བདུན་པ་ཁོ་རང་རང་ལ་ཟེར་ཡ་ཚོད་རེད། དེ་རེད། ཉིད་ཟེར་ཡ་དེ་རྗེས་འཇུག་ཡི་གེ་བདུན་པ་ཁོ་རང་རང་ལ་ཡ། རྗེས་འཇུག་ཡི་གེ་བདུན་པ་རང་སྦྱར་ཤེས་རྒྱུ་རེད་ཟེར་བྱས། རྗེས་འཇུག་ཡི་གེ་བདུན་པ་ཁོ་རང་རང་སྦྱར་ཤེས་རྒྱུ་རེད་ཟེར་དུས་རྗེས་འཇུག་ཡི་གེ་བདུན་པ་ག་རེ་ཆགས་རེད། བདུན་པ་འ་ཆགས་འདུག་ཨ། ད་འ་ལ་ཡ་ཨི་ལྡན་རྣམ་དབྱེ་གྲུབ་པའི་གི་གཞི་དེ་མ་བཟོ་ཅིག་ཨ་ནི་འ་ཡིག་རྗེས་འཇུག་འ། རྗེས་འཇུག་འ་ཡིག་ཟེར་ནས་མི་འདུག་ད་གྲུབ་པའི་གཞི་ཡི་གེ་འ་ཐོན་པ་ཡིན་ཟེར། བདུན་པ་ཉིད་ལ་བདུན་པ་ཐོན་ཟེར། ད་དེ་ནས་ཨི་ལྡན་རྣམ་དབྱེ་གྲུབ་པའི་གི་གཞི་དེ་མ་བཟོ་མིང་གཞི་ག་དང་ཀ་ཡ་བཏགས་ཀྱ་དང་འ་ཟེར་བྱས་འདི་གྲུབ་པར་བྱས་པ་རེད། ད་འདི་གྲུབ་པར་བྱས། དེ་ནས་ལྷག་མ་རྣམས་ལ་གྱ་སྦྱར་ཤོག་དེ་ནས་མ་བཤད་བསྡད་པའི་གི་ད་འཕྲོས་ས་ལྷག་བསྡད་པའི་གི་རྗེས་འཇུག་ཡི་གེ་དེ་ཚོ་ལ་ག་ཡ་བཏགས་གྱ་སྦྱར་ཤོག་གསུངས་འདུག་ད་ལྷག་མ་གཅིག་འདུག་ལྷག་མ་འདི་བྱས། ཨ་ནི་ག་རེ་འདུག་ད་ལྷག་མ་འདི། འདི་བྱས། ཨ་ནི་ལྷག་མ་ར་ཅིག་འདུག་དེ་ཡང་ལྷག་མ་ཅིག་ལ་ལས་ལྷག་འདུག་ད་དེ་ཚོ་བྱེད་ལ་ཡང་། ལྷག་མ་རྣམས་ལ་ག་ཡ་བཏགས་གྱ་བྱས་བྱས་ཨི་ལྡན་རྣམ་དབྱེ་གྲུབ་པའི་གི་གཞི་ཨ་ནི་མིང་གཞི་དེ་མ་སོང་ག་ཡ་བཏགས་གྱ་སྦྱར་དགོས་རེད་ཅེས་གསུངས་རེད། འདི་ཁ་ཐུག་ལ་ད་གང་ལྟར་མིང་གཞི་ག་ཅིག་དང་མིང་གཞི་ཀ་ཡ་བཏགས་ཀྱ། མིང་གཞི་འ། མིང་གཞི་ག་ཡ་བཏགས་གྱ་བྱས་བྱས་གང་ལྟར་ཨི་ལྡན་རྣམ་དབྱེ་སྦྱར་བའི་གི་གཞི་དེ་མ་སོང་ད་ཡི་གེ་བཞི་གྲུབ་པར་བྱས་པ་རེད། ལྷག་མ་རྣམས་ལ་གྱ་སྦྱར་བ། ལྷག་མ་རྣམས་ལ་གྱ་སྦྱར་ནས་བྱས་བྱས། ཨ་ནི་དེ་དག་ཟེར་དུས་དེ་ཚོ་བྱས། ཨི་སྦྱར་ཟེར་དེ་ཚོ་ལ་ཨི་སྦྱར་ཤོག་གོང་དུ་བཤད་པའི་གི་ཕ་གིའི་ཨི་ལྡན་རྣམ་དབྱེ་སྦྱར་བའི་གཞི་ཡི་གེ་དེ་ཚོ་ལ་ཡ་ཨ་ནི་ཡི་གེ་དེ་ཚོ་ལ་ཨ་ནི་ཨི་སྦྱར། ཨི་སྦྱར་ཟེར་དུས་ཀོ་ནི་གི་གུ་རེ་རེ་སྦྱར་ཤོག་ཟེར་ལ་རེད་བ། དེ་དག་ལ་དེ་ཚོ་ལ། གི་གུ་རེ་རེ་སྦྱར་ཤོག་ཨི་སྦྱར་ཤོག་དེ་དག་ཨི་སྦྱར། དེ་དག་ཨི་སྦྱར་ཟེར་དུས་ཀོ་ནས་ཨ་ནི་ཡི་གེ་དེ་ག་རེ་ཆགས་པ་རེད། ཨི་ལྡན་རྣམ་དབྱེ་ཟེར་ཡ་གི་ཨི་ལྡན་གྱི་ཕྲད་ཆགས་པ་རེད། ད་གི་གུ་ཡོད་མཁན་གྱི་ཡི་གེ་ཅིག་ཆགས་སོང་ང་། ག་གི་གུ་གི། ཀ་ཡ་བཏགས་ཀྱའུ་ཀྱི། འ་གི་གུ་འི། ག་ཡ་བཏགས་གྱའུ་གྱི་ཟེར་གྲུབ་པ་རེད། རེད་བ། ག་ཡ་བཏགས་གྱའུ་གྱི། དེ་དག་ཨི་སྦྱར། དེ་དག་ཨི། དེ་ཚོ་ལ་ཨི་སྦྱར་བས་ན་ད་ག་གི་གུ་གི། ཀ་ཡ་བཏགས་ཀྱའུ་ཀྱི། ག་ཡ་བཏགས་གྱའུ་གྱི། འ་གི་གུ་འི་ཆགས། གང་ཆགས་བསྡད་པའི་གང་བཟོས་པའི་གི་ཡི་གེ་དེ་ཚོས། ཕྲད་དེ་ཚོས། སྒྲ་དེ་ཚོས་ལས་ཀ་ག་རེ་བྱེད་ཀྱི་རེད། དོན་དག་ག་རེ་བསྟན་པ་ལ་ཡ་བེད་སྤྱོད་བཏང་དགོས་ཀྱི་རེད། དོན་ག་རེ་བསྟན་གྱི་རེད་ལབ་པ་ཡིན་ན། འབྲེལ་བའི་ས་ཞེས། ཕན་ཚུན་འབྲེལ་བ་སྟོན་པའི་གི་ས་མིང་ཟེར་ནས་མི་འདུག་འབྲེལ་བ་སྟོན་པའི་གི་དོན་ལ་འཇུག་པ་རེད། ཚིག་སྔ་ཕྱི་གཉིས་འབྲེལ་བ་སྟོན་པའི་གི་དོན་ཅན། དོན་སྟོན་པ་ལ་ཡང་འཇུག་གི་རེད། བྱས་ཙང་ཨི་སྦྱར་བས་ན་ད་ག་ཡ་བཏགས་གྱའུ་གྱི་དང་ག་གི་གུ་གི་ཆགས་ཡོང་དུས་ཀོ་ནས་འབྲེལ་བའི་སྒྲ་ཟེར། འབྲེལ་བའི་ས་ཞེས་འབྲེལ་བ་སྟོན་པའི་གི་ས་མིང་ཟེར་ནས་གང་ལྟར་ཚིག་སྔ་ཕྱི་འབྲེལ་བ་སྟོན་པའི་གི་དོན་ལ་འཇུག་པ་ཡིན་ཞེས་གསུངས་ན། ད་རྩ་བའི་ཚིག་ནང་ནང་དོན་འདི་རེད།